འདི་ག་ཚོད་ཆོད་ཐུབ་ན་ང་ཚོའི་ཀླད་པའི་གི་བྱེད་ལས་མང་པོ་ཅིག་ལ་ང་ཚོ་གི་ད་ཅིག་ཆགས་སྲེད་ལ་རོལ་ནས་འགའ་ཞིག་མགོ་ན་ཡ། འོ་དེ་ཚོ་ཡོང་ཡ་དེ་ཚང་མ་ཆུ་གི་ནུས་པ་དེ་ཉུང་དྲགས་པ་རེད། འོ་དེ་འདྲ་སོང་ཙང་ང་ཚོ་ལོ་21་ནས་ལོ་40་བར་དུ་དེ་ཞལ་ལག་ནང་ནས་ང་ཚོ་ཆུ་གི་རང་བཞིན་ལྡན་པའི་རྫས་ག་རེ་ག་རེ་དེ་སོ་སོ་གི་དེང་སང་གི་ཚན་རིག་པ་ཚོ་ལ་སྐད་ཆ་དྲིས་ན་འགྲིག་གི་རེད། དེ་ཚོ་ལ་དྲིས་བཞག་ན་དེ་འདྲའི་གི་ཐོག་ནས་ཆུ་གི་རྫས་གཙོ་བོ་གནས་དེ་ངེད་ཀྱི་ཞལ་ལག་རིགས་སུ་གྱུར་པ་དེ་མང་སེ་སེ་དེ་མཆོད་ཐུབ་པ་བྱེད། འོ་དེ་འདྲའི་ཅིག་ཞུ་གི་ཡིན། རྣམ་པ་ཚོ་རིག་པ་བཀྲ་བོ་ཡིན་དུས་སོ་སོ་སོ་རིག་པ་བཏང་ན་མཁྱེན་འགྲོ་གི་རེད་བ། འོ་འདི་རེད། ད་ལོ་41་ནས་ལོ་60་བར་དུ་དེ་ས་རླུང་གི་གཙོ་བོ་རེད། འོ་དེ་ཡིན་དུས་ད་འདི་མང་པོ་ཆགས་ཀྱི་འདུག་ལན་གཉིས་པ་ནང་ལ་མུ་མཐུད་ནས་གསན་རོགས་གནང་ཞུ་ཡས་ཡིན་འདུག་འོ་ལགས་སོ། ཨ་ནི་ད་མུ་མཐུད་ནས་ལན་གསུམ་པ་དེ་ནང་འདི་ཞུ་ཡས་ཡིན་ད་ལྟ། འོ་ད་ལོ་41་ནས་ལོ་60་བར་དུ་དེ་གཙོ་བོ་ས་རླུང་རེད། འདི་ཡིན་དུས་ཙ་ནི་དེ་ནི་ས་ཡི་རང་བཞིན་ནུས་པ་ལྡན་པའི་རྫས་མང་པོ་ཅིག་ཡོད་རེད། འོ་དེ་ཚོ་གྲས་ད་ཁྱོད་རྣམ་པ་ཨ་ལས་ངས་ཞུ་མ་འོས་པ་བྱས། རྣམ་པ་ཚོ་གི་དུས་རྒྱུན་གྱི་དཔེར་ན་ཞལ་ལག་འཚོ་བཅུད་ཀྱི་ནང་ལོགས་ལ་ཡ་འབྱུང་བ་ས་ཡི་རང་བཞིན་གྱི་ནུས་པ་ལྡན་དེ་ངས་ག་རེ་ག་རེ་ཚུལ་ལྟ་དང་། དེ་རྣམ་པ་ཚོ་གིས་མི་མཁྱེན་པ་མི་འདུག་ཨ། འོ་དེ་འདྲའི་དེ་ངས་དེ་ཞུ་བསྡད་ན་དམིགས་བསལ་གྱི་ཡང་སྐབས་དོན་འཁྱོག་འགྲོ་གི་འདུག་དེ་འདྲ་སོང་ཙང་ཅིག་གི་རྫས་དེ་ཚོ་ས་གི་རྫས་གཙོ་བོ་ལ་བརྟེན་ནས་ཨ་ནི་ག་འདྲའི་ག་འདྲའི་དགའ་བ་འདུག་དེ་རྣམ་པ་ཚོ་གིས་དགོངས་པ་བཞེས། ཞལ་ལག་དཔེར་ན་ཞལ་ལག་མཆོད་ཡས་ཡིན་ན་འཐུང་ཡས་དང་མཆོད་ཡས་གཉིས་ཡིན་ན་ནི། ད་ལྟ་ཁ་ས་དེ་འཐུང་བྱ་དང་ང་ཚོས་ད་ཟས་རྐྱང་རྐྱང་བྱེད་དགོས་གཉིས་ཡིན་ན་ནི་ཟས་རྐྱང་རྐྱང་བྱེད་དགོས་རང་བཞིན་དེ། གཅིག་གིས་དཔེ་ལོ་41་ནས་ལོ་60་བར་དུ་དེ་འདྲའི་གནང་ན་ཡག་པོ་ཡོད་རེད། དེ་གནད་འགག་ཅིག་ཡོད་རེད། དེ་ཡང་སྲོག་གི་ཞིབ་ཞིབ་བཟོ་དགོས་དེ་ཚོ་ད་རྣམ་པ་ཚོས་ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད་བ། ཡིན་ན་ཡང་ལོ་60་མ་གཏོགས་དེ་འདྲའི་ཅིག་གནང་ཐུབ་ན་འདི་གི་གནད་འགག་ཅིག་ག་རེ་འདུག་ལབ་ན་ལོ་60་གི་རྗེས་ལ་ལོ་61་ནས་ཕར་དེ་ནི་སོ་སོ་གི་དཔེར་ན་ང་ཚོ་ཡིན་ན་འདི་གློག་པ་དེ་འདྲའི་ག་ལ་ད་དཔེར་ན་གཟུགས་པོ་ནང་ན་ཚ་ག་རེ་ཡོད་མེད་ཚང་མ་དེ་བརྟག་དཔྱད་བྱས་ནས་གྲུབ་འབྲས་ན་ཚ་འདི་འདུག་འདི་མི་འདུག་ལབ་ནས་སྟོན་གྱི་འདུག་བ། དེ་ནང་བཞིན་དེ་རང་བཞིན་གྱིས་སོ་སོའི་ཀླད་པ་དཀྲུགས་པ་ཡིན་ན་ལོ་61་གི་རྗེས་ལ་ད་སོ་སོ་མི་ཚེ་ནང་ག་རེ་བྱས་ཡོད་མེད་སོ་སོ་མཁྱེན་གྱི་ཡོད་དུས་དེ་ལ་དཔག་པའི་ད་བཟའ་བཏུང་ག་རེ་ལ་རོལ་ན་ཡག་ག་ཡོད་མེད། ནད་གཞི་ཡིན་ན་དམིགས་བསལ་གྱི་ག་བ་ག་བ་ལ་སྐྱོན་ཡོད་མེད་དེ་སོ་སོ་རང་ཉིད་ཀྱིས་ཚོད་དཔག་བྱེད་ཐུབ་ཀྱི་རེད་ལ། སོ་སོ་གི་གཅིག་གིས་ད་ཆེད་ལས་མཁས་པ་དེ་འདྲའི་སྨན་པ་དེ་འདྲ་བསྟེན་པ་ཡིན་ན་དཔེ་ཡག་པོ། དེ་འདྲ་ལ་བརྟེན་ནས་ཞལ་ལག་མཆོད་སྟངས་རེད། གསོལ་སྨན་འདིའི་སྐབས་ལ་གཙོ་བོ་དེ་གསོལ་སྨན་དེ་མཆོད་ཐུབ་ན་ཡག་པོ་འདུག་བ། འདིའི་སྔོན་ལ་ཡང་མང་ཆེ་བ་དེ་གསོལ་སྨན་ལ་བརྟེན་མ་དགོས་པ་སོ་སོ་གི་འཕྲོད་བསྟེན་ཡག་པོ་བྱེད་བསྡད་ན་ད་ལོ་61་ནས་ནད་ན་ཚ་དེ་ཚོ་ལ་དེ་ནི་སྨན་དེ་ཁ་གཏད་བཅག་གི་ཡིན་ན་གཟུགས་པོ་དཔེ་དེ་ཚེ་རིང་པོ་བཞུགས་ཐུབ་ཡས་ལ་དམིགས་བསལ་གྱི་ཕན་ཐོགས་ཀྱི་རེད། འོ་དེ་རྣམ་པ་ཚོ་ཐུགས་ལ་འཇགས། ད་ལོ་61་ནས་ཕར་གཅིག་དང་གཉིས་ཨ་ལས་ཞུ་གི་མེད་རེད་བ། དེ་མང་དྲགས་ཀྱི་འདུག་འོ་དེ་འདྲས་བྱས་རྣམ་པ་ཚོ་གི་ཐུགས་ལ་འཇགས། འོ་དེ་འདྲས་བྱས་འདི་ངའི་རྩ་བའི་གི་ད་ཁ་སང་གི་ད་ཅིག་གི་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་འོ་ད་བསྐྱར་བཤད་གཉིས་པ་དེ་འོ་དེ་འདྲས་ཅིག་གི་ཨ་ལས་ཅིག་འཐུས་པ་བྱས། ད་དེའི་རྗེས་ལ་དངོས་སུ་ང་རང་ཚོ་ག་རེ་ལབ་ན་འོ་ད་ང་རང་ཚོ་གང་ཡིན་ན་མེད་ན་ད། འོ་ད་ཉིན་ཞག་ཕྲུགས་གཅིག་ལ་ད་ང་རང་ཚོ་གི་ལུས་སེམས་འཕྲོད་བསྟེན་བྱེད་དགོས་པ་རེད་ད། ད་དེ་བྱེད་ལུགས་བྱེད་སྟངས་དེ་སོ་སོ་གི་ལོ་དེ་སོ་སོ་མཁྱེན། སོ་སོ་གི་ཞལ་ལག་ད་འཐུང་ཡ་ག་རེ་གནང་དགོས་མིན་སོ་སོ་མཁྱེན་ཚར་དུས་ད་ཞོགས་པ་ཡར་ལངས་ཡ་འདི་རེད། ཞོགས་པ་ལངས་ཡ་འདི་ད་ངས་སྤྱིར་བཏང་གི་ཆ་ནས་ད་ཁ་སང་ཞུས་པ་ནང་བཞིན་བསྐྱར་དུ་དམིགས་པ་དེ་གསལ་བཏང་དགོས་དུས་འོ་དེ་འདྲའི་ར་ཅིག་ཡིན། ད་ང་རང་ཚོ་ཞོགས་པ་འདི་ཡིན། ད་ཞོགས་པ་ཡར་བཞེངས་སྟངས་འདི་རེད། ང་ཚོ་ཡིན་གཅིག་མིན་གཅིག་རང་སོ་སོ་ལ་བཙོན་ཁང་དང་གཞན་གྱི་བཙན་དབང་དེ་འདྲ་ཡིན་ན་ནི་སོ་སོ་ལུས་དེ་སོ་སོ་ལ་དབང་གི་མ་རེད་བ། གཞན་གྱིས་ཅི་གསུང་བཀའ་འཁྲོལ་བྱེད་དགོས་དུས་ད་དེ་ཚོའི་གྲས་ལ་ད་སྐབས་དང་དུས་ལ་སོ་སོ་ལྟ་ཡ་རེད། དེ་ཡིན་དུས་མ་གཏོགས་ངས་དེ་ཡང་དུས་རྒྱུན་དུ་ང་ཚོ་སྤྱི་ཚོགས་འགྲོ་སྟངས་ཐོག་ནས་ཞུས་ན་དུས་རྒྱུན་ང་ཚོ་མར་གཟིམ་སྔ་ས་ས་གཟིམ་དེ་ནི་སྔ་ས་ས་ཡར་ལངས་ཡ་འདུག་བ། ཕྱི་མོ་ཕྱི་པོ་ཉལ་ན་ཕྱི་པོ་མ་གཏོགས་ལངས་ཐུབ་ཀྱི་མ་རེད་བ། དེ་རང་བཞིན་གྱིས་ད་གཟུགས་པོ་གི་དཔེར་ན་ང་ཚོ་མི་གི་གཟུགས་པོ་དེ། དཔེར་ན་ག་ལ་བར་དཔེར་ན་ཧྲག་ཧྲག་བྱས་ནས་དཔེ་རྒྱུག་པ་འདྲ་བོ་རྡོ་འདྲ་བོ་བསྡད་བསྡད་མ་རེད་བ། ཁོ་ཉིན་རེ་ཉིན་རེ་གི་གཟུགས་པོ་ལ་འཕེལ་རིམ་འགྲོ་དགོས་དུས། དགོང་མོ་སྔ་ས་ས་གཟིམ་པའི་དེ་གལ་ཆེན་པོ། ད་ཞོགས་པ་ཡར་ལངས་ཚར་དུས་རབ་བྱུང་ན་ནི་ཐུན་དྲུག་པ་རེད། དེ་ཡིན་དུས་ཙང་ནི་རབ་བྱུང་ན་ནི་ཐུན་དྲུག་པ་དེ་དངོས་གནས་ཀྱི་ཆོས་ཉམས་ལེན་བྱེད་མཁན་ཡིན་ན་ཐུན་དྲུག་པ་ཆུ་ཚོད་4་དེ་ཆ་ཚང་བེད་སྤྱོད་བཏང་ཐུབ་ན་དཔེ་ཉམས་ལེན་དཔེ་ཁྱད་དུ་འཕགས་པ་ཡོང་གི་རེད་ལ། ཨ་ནི་འདི་མིན་ན་ད་ཆོས་ཁས་ལེན་མཁན་ཚོ་གི་ཐུན་དྲུག་པ་གི་ཆུ་ཚོད་རབ་བྱུང་ན་ཆུ་ཚོད་4། འདི་མིན་ན་ཆུ་ཚོད་3། འདི་མིན་ན་ཆུ་ཚོད་2། མ་མཐའ་ལ་ཆུ་ཚོད་1་ཡིན་གཅིག་མིན་གཅིག་ཐུན་དྲུག་པ་གི་ཡར་བཞེངས་ནས་འདི་ནི་གཅིག་གི་ད་གདོང་པ་བཀྲུས་ད་སོ་བཀྲུས་དེ་ཚོ་གནང་དགོས་དུས་འདི་ནི་འདི་ལ་ཡར་བཞེངས་ཐུབ་པ་ཅིག་གནང་རོགས་གནང་ཞུ་ཡས་ཡིན། ཅི་སྟེ་ཆོས་ཁས་མི་ལེན་མཁན་དེ་འདྲ་ཡིན་ན་ཡང་ད་ང་ནི་ཆོས་ཁས་ལེན་གྱི་མེད་ལབ་ནས་ཁྱོད་ནི་འདི་གནང་རྒྱུ་ཡོད་མ་རེད། ང་ཆོས་ཁས་ལེན་གྱི་མེད། ང་ཐུན་དྲུག་པ་ལ་ལངས་དགོས་ཁེལ་མི་འདུག་ད། ང་ད་ཐུན་དང་པོ་གཉིས་པ་ལ་ལངས་ན་འགྲིག་ཨེ་འདྲ་ཁྱོན་ནས་གནང་རྒྱུ་ཡོད་མ་རེད། དེ་ཡིན་དུས་ཙ་ནི་ཆོས་ཁས་ལེན་ན་འདྲ་མ་ལེན་ན་འདྲ་གཟུགས་པོ་གྲུབ་སྟངས་དེ་གཅིག་པ་རེད། ང་རང་ཚོ་ལ་བདེ་སྡུག་བཏང་སྙོམས་གསུམ་ལབ་པ་ནང་བཞིན་ང་ཚོ་ཚང་མ་ལ་གཅིག་པ་རེད་མ་གཏོགས་དེ་ཆོས་བྱེད་མ་བྱེད་ཀྱི་ཐོག་ནས་ཁྱད་པར་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་དེ་འདྲའི་གི་རྣམ་པ་ཚང་མས་ཐུགས་ལ་འཇགས། ཞོགས་པ་ཡར་བཞེངས་པ་དེ་ཐུན་དྲུག་པ་གི་ཆུ་ཚོད་1་དེ་ལ་ཡིན་གཅིག་མིན་གཅིག་ཡར་བཞེངས་ཐུབ་ན་རིག་པ་གསལ་བ། དེའི་སྐབས་ལ་སོ་སོ་གིས་ད་ཅིག་སློབ་སྦྱོང་ཡིན་ན་ཤེས་སླ་བ། ཨ་ནི་ཅིག་དཔེར་ན་ཅིག་གི་ད་བསམ་བློ་སོ་སོ་གི་འཆར་གཞི་འདྲ་བོ་དེ་འདྲ་ག་རེ་ཡོད་ན་སྐབས་དེ་དུས་བསམ་བློ་བཏང་མཁན་ཡིན་ན་བསམ་བློ་འཁོར་བདེ་བ་ཡོད་རེད། མགྱོགས་པ་ཡོད་རེད། བརྟན་པ་ཡོང་གི་རེད། འདི་སོ་སོ་ལ་ཁེ་ཕན་དཔེ་མང་པོ་ཡོད་རེད། ཐུན་དྲུག་པ་གི་ཆུ་ཚོད་4་གི་ནང་ནས་ཆུ་ཚོད་ད་དང་པོ་གཉིས་པ་གསུམ་པ་ཕར་གཡུགས་ནས་བཞི་པ་ཁོ་རང་ལ་ཡང་སོ་སོ་གི་གང་ལ་ཁེ་ཕན་ལེན་ཐུབ་ན་འོ་འདི་ཧ་ལས་པའི་ནུས་པ་ཡོད་རེད། དེ་འདྲའི་ཅིག་རྣམ་པ་ཚོའི་ཐུགས་ལ་འཇགས་རོགས་གནང་ཞུ་ཡས་བྱས། ད་དེ་ལ་ཨེ་འདྲ་ཡིན། ད་ཁ་སང་ཞུས་པ་ནང་བཞིན་ཨ་ནི་འདུག་ད་ཉིན་ཞག་ཕྲུགས་གཅིག་གི་དབང་དུ་ཞུ་སྟངས་དེ་དེ་འདྲ་རང་ཡིན། ད་ངས་ཆོས་ཁས་ལེན་མཁན་དང་མ་ལེན་མཁན་ལབ་དུས་སྤེལ་མ་བྱེད་ཡས་དེ་ཁ་སང་ཞུས་པ་ཡིན་དུས་ད་རིང་ཡང་བསྐྱར་བཤད་གཉིས་པ་དེ་ལ་སྤེལ་མ་བྱེད་ཀྱི་ཡིན། དེ་བྱེད་དགོས་རྒྱུ་མཚན་གཙོ་བོ་ག་ལབ་ན་ང་རང་ཚོ་མང་པོ་ཅིག་དཔེར་ན་བོད་པ་ཡིན་ན་བོད་པ་མང་པོ་ཅིག་ད་ནང་པ་གི་རྒྱལ་ཁབ་ཅིག་ལ་སྐྱེས་པ་ཡིན་རེད་ལབ་ནས་སེམས་པ་ལ་དེ་འདྲ་ཞིག་ཡོད་པའི་ཐོག་ནས་དེ་ནི་ཅིག་ཆུང་དུས་ནས་གོམས་གཤིས་འདྲ་བོ་ཅིག་མ་ཎི་བགྲང་ཡས་དང་ལྷ་ཁང་འགྲོ་ཡས་དང་དགེ་བ་བསགས་ཡས་དང་འབུ་ཡིན་ན་ཅིག་ཡག་ས་ཅིག་ལ་སྐྱེལ་ཡས་དང་དེ་འདྲའི་ང་ཚོ་མང་པོ་ཅིག་གོམས་གཤིས་ཡོད་པ་ཡིན་དུས་འདི་ཚང་མ་ལ་རྨོངས་དད་འདྲ་བོ་ད་རེད་དེ་རྒྱུ་མཚན་མི་ཤེས་ན་ཡང་ཨ་ལས་ཕ་མས་འདི་བྱེད་ཀྱི་འདུག་ལབ་ནས་རིག་གཞུང་གི་གཅེས་འཛིན་བྱེད་པ་ནང་བཞིན་རེད་དེ། ཡིན་ན་ཡང་ང་རང་ཚོ་ཡར་ལོ་སླེབས་ཡོང་དུས་སོ་སོ་གི་འདི་ལ་ཡར་ད་རྣམ་དཔྱོད་ཀྱི་རྩལ་བཏང་དུས་ནུས་པ་མ་ཐོན་དུས་སྐབས་ལ་ད་ཅིག་ཡང་ཡང་འདི་ད་ཆོས་སྐད་མི་འདུག་ལ་དཔེར་ན་ལྷ་ལ་ཡོན་ཆབ་ཕུལ་ན་ཡོན་ཆབ་ནི་མཆོད་ཀྱི་མི་འདུག་དགོང་དག་མར་མཆོད་ཡ་རེད་ཤག་འགྲོ། མཆོད་མེ་སྤར་ན་ག་ཡ་རེད། ཉིན་གུང་ལ་ནི་ཡིན་འདུག་དགོང་དག་མ་རེད། ཨ་ནི་ཡིན་ཅིག་མཆོད་མེ་སྤར་ནི་ནག་ཁུང་ཅ་ལག་མཐོང་དགོས་ཡིན་ནི་ཁྱད་མི་འདུག་ཨ་དེ་དུ་ལྐུགས་པ་རེད། ཀླད་པ་ལྗང་གུ་རེད་ལ་ཁྱོན་ནས་གནང་རྒྱུ་ཡོད་མ་རེད། འོ་དེ་རེད། དེ་ནང་བཞིན་ད་ང་རང་ཚོ་ཕྱག་མཆོད་འབུལ་ད་མང་པོ་བྱས་ཡོད་རེད། དེ་ཚོའི་གྲས་ལ་སོ་སོ་སོ་གི་ཁ་ཐུག་གི་སྤྱི་ཚོགས་ཀྱི་མཐོང་སྣང་ཅིག་གི་རྒྱུ་མཚན་འགྲེལ་བཤད་བརྒྱབ་ནས་དེ་འདྲ་ཁྱོན་ནས་གནང་རྒྱུ་ཡོད་མ་རེད། དེ་ལ་ཨེ་འདྲ་རེད། ད་འདི་ལ་ང་རང་ཚོ་ད་རིང་ངས་འདི་ལ་ད་བསྐྱར་བཤད་གཉིས་པ་འདི་དམིགས་རྣམ་གསལ་དུ་བཏང་དགོས་དུས་འདི་ཞུ་ཡིན། དཔེར་ན་ང་ཚོ་ཆོས་ཁས་མི་ལེན་མཁན་ད་བོད་རིགས་གཙོ་བོ་བྱས་པའི་ད་འཛམ་གླིང་མི་ག་འདྲ་ཅིག་ཡིན་ནའི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡང་དེ་འདྲ་ཞིག་དགོངས་པ་བཞེས་ཐུབ་ན་ཡག་པོ་རེད། སྔོན་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་ལ་ཡ་གཅིག་གི་ལྷ་ཆོས་དགེ་བ་10། མི་ཆོས་གཙང་མ་16་ལབ་ཡ་ཅིག་བ། འོ་འདི་ངས་དཔེ་གནད་འགག་ཆེན་པོ་མཐོང་གི་ཡོད་རེད་བ། དཔེར་ན་ཆོས་ཁས་མི་ལེན་མཁན་ཚོ་ཡིན་ན་མི་ཆོས་གཙང་མ་16་འདི་ཡིན་གཅིག་མིན་གཅིག་སོ་སོ་གི་མི་ཆོས་གཙང་མ་16་འདི་ག་རེ་རེད་ལབ་ནས་ཐོག་མ་ཚིག་དེ་ཚོ་བློ་ལ་ཟིན། དེ་ཚོ་ཤེས་པ་བྱས། འདི་ཞོགས་པ་སྔ་པོ་ལ་ཡ་ཡར་ལངས་ཚར་དུས་ལམ་སང་མི་ཆོས་གཙང་མ་16་འདི་སེམས་པ་ལ་བཞག་ཐུབ་ན་དཔེ་ཡག་པོ་རེད། གང་ཡིན་ཟེར་ན་མི་ཆོས་གཙང་མ་16་ནང་ལ་དང་པོ་འདི་དེ་ནི་དཀོན་མཆོག་གསུམ་ལ་ཡ་དེ་ནི་མོས་གུས་བྱེད་དགོས་རེད། འདི་ལ་སྐྱབས་སུ་འགྲོ་བ་དུ་བལྟ་དགོས་ལབ་ཡ་འདི་རང་བཞིན་གྱིས་སྔོན་གྱི་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ཅིག་གི་མི་ཆོས་ཁྲིད་ལ་ག་ཞིག་བརྩི་དགོས་ལབ་ན། དཔེར་ན་སོ་སོ་གིས་ཤེས་ཀྱི་ཡོད་མ་རེད། སོ་སོས་ཡིད་ཆེས་མེད་ན་ཨ་ལས་དཀོན་མཆོག་གསུམ་ལ་ངས་འདི་ཅིག་མེད་ན་ག་ཞིག་ཡོད་ན་ནི་དངོས་གནས་ནུས་པ་དང་ལྡན་པ་ཞེ་པོ་རེད། ད་སྐྱོན་ཁྱོན་ནས་མི་འདུག་ཡོན་ཏན་ཐམས་ཅད་དང་ལྡན་པ་རེད་ཤག་འདི་གི་ཆོས་དེ་ཡང་དཔེ་ཞེ་དྲག་གི་ཆོས་དེ་དུས་རྒྱུན་གྱི་ང་ཚོ་མི་གི་སློབ་གསོ་དང་མ་འདྲ་བའི་ནུས་པ་ཅིག་རེད་ཤག་ཨ་ནི་དགེ་འདུན་དཀོན་མཆོག་ལབ་དུས་དེ་ནི་དེ་རེད་བ། དེ་ལ་རྗེས་སུ་འཛིན་ནས་ཅིག་ཉམས་སུ་ལེན་མཁན་དེ་ཚོ་ཁྲིད་དེ་ཡག་པོ་ཞེ་པོ་རེད་ཤག་དེ་འོ་དེ་འདྲ་གི་ཐོག་ནས་ཅིག་སོ་སོ་ངོས་ནས་དངོས་གནས་ཡིན་རུང་བྱས་ན་ད་དགའ་བ་ལ་བསམ་ནས་སེམས་དེ་དེ་འདྲས་ཀྱི་ཐོག་ནས་མ་མཐའ་ལ་ཡང་ཨ་ལས་ཆོས་ལ་དད་པ་དངོས་གནས་མེད་ན་ཡང་དཀོན་མཆོག་གསུམ་ལ་ཡང་ཨ་ལས་དངོས་གནས་དངོས་གནས་ཡིན་རུང་བྱས་ན་ད་ཡག་ག་ལ་བསམ་ནས་འོ་དེ་འདྲས་ཀྱི་ཐོག་ནས་དེ་ནི་སྐྱབས་སུ་འགྲོ་བ་ནང་བཞིན་གྱི་དེ་ནི་གུས་ཞབས་བྱེད་ཡས་དང་། འདི་མི་ཆོས་གཙང་མ་16་ནང་ནས་གཉིས་པ་དེ་བཅོམ་ལྡན་འདས་ཀྱིས་གསུངས་བཞག་བཞུགས་ཀྱི་ཆོས་དེ་ཚོ་གྲས་དེ་ལ་ཡ་ཅིག་གི་ད་ང་ཚོ་ཡིན་ན་ཏོག་ཙམ་སྦྱང་དགོས་པ་རེད། དཔེར་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་ཤེས་དང་སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་དང་ཤེས་རབ་དང་རྩིས་དང་པོ་དེ་སྦྱིན་པ་རེད་བ། དེའི་རྗེས་ལ་བརྩོན་འགྲུས། དེ་ནས་བསམ་གཏན་ཤེས་རབ། ད་ང་བལྟས་ད་དཀོན་མཆོག་གསུམ་ཨེ་འདྲ་རེད། ད་མཚམས་མཚམས་ཡང་མགྱོགས་པོ་བརྗེད་འགྲོ་གི་འདུག་ད་དོན་དག་ལ་གལ་མི་འདུག་ར། ད་དོན་དག་ལ་འདི་ད་སྦྱིན་སོགས་ཕར་ཕྱིན་དྲུག་འོ་འདི་རྣམ་པ་ཚོ་གི་ཐུགས་ལ་འཇགས། སྦྱིན་སོགས་ཕར་ཕྱིན་དྲུག་གི་སྐོར་ལ་ཕར་ཕྱིན་སྐོར་ལ་སློབ་སྦྱོང་བྱེད་ཡ། དེ་ནས་ཡང་སོ་སོ་གི་ཚད་མ་རྣམ་འགྲེལ་གྱི་སྐྱེ་བ་སྔ་ཕྱི་སྒྲུབ་པའི་སྐོར་ལ་ཚད་མ་རྣམ་འགྲེལ་གྱི་སློབ་སྦྱོང་བྱེད། དུས་ཚོད་ཁྲིད་དེ་ཨ་ལས་ཡིད་ཆེས་མེད་ནས་ཨ་ལས་ཅིག་སྦྱང་དང་རོ། སྦྱང་ནས་དེ་ནི་འདིའི་ཐོག་ནས་སོ་སོ་གི་ལག་ལེན་ཅིག་བསྟར་ན་ཕན་ཐོགས་འདུག་མི་འདུག་འོ་དེ་འདྲས་ཀྱི་བྱེད་དགོས་ཀྱི་རེད་ལབ་ནས་མི་ཆོས་གཙང་མ་16་གི་གཉིས་པ་འདི་ལ་ཡ། དེ་ནས་ཅིག་གི་ནང་པའི་ཆོས་ཀྱི་སྐོར་ལ་ཡ་ད་སློབ་པ་སློབ་གཉེར་བྱེད་དགོས་ཀྱི་རེད་གསུང་གི་ཡོད་དུས་ང་རང་ཚོ་ཆོས་ལ་དད་པ་མེད་ལབ་སོ་གཡུག་མ་ཤེས་པ་ཞིག་ཅིག་མཚམས་མཚམས་དེ་འདྲས་ཅིག་བྱེད་ཐུབ་ན་ཡག་པོ་འདུག་བ། དེ་ནས་སུ་མ་ནས་མར་ཕ་མ་ལ་གུས་ཞབས་བྱས་ཡིན་ན་མར་འགོ་བཙུགས་ནས་མི་ཆོས་གཙང་མ་16་དེ་ཡིན་གཅིག་མིན་གཅིག་ཅིག་རྣམ་པ་ཚོ་གི་ཐུགས་ལ་ཕྱིན་པའི་ཐོག་ནས་དེ་ནས་ཞོགས་པ་སྔ་པོ་དེ་ཡར་ལངས་ནས་དེ་རིང་གི་ཉིན་མོ་དེ། ཨ་ནི་ད་མི་བཟང་པོ་མི་ཡ་རབས་ད་མི་ཆོས་གཙང་མ་16་དང་མ་འགལ་བ་ཅིག་ཐོག་ནས་ངས་འོ་ད་རིང་གི་ཉིན་མོ་འདི་སྐྱེལ་གྱི་ཡིན་བསམ་པ་ཅིག་འོ་དེ་འདྲས་ཅིག་གནང་རོགས་གནང་ཞུས་ནས་འོ་དེ་འདྲས་ཅིག་རྣམ་པ་ཚོ་གི་ཐུགས་ལ་འཇགས་རོགས་གནང་རོགས། ད་ཆོས་ཁས་ལེན་མཁན་ཅིག་ཡིན་ན་ཨ་ནི་ད་དེ་ལས་ལྷག་པ་ཅིག་ཞོགས་པ་ཡར་ལངས་དུས་ནི་ད་རེས་ང་ཨ་ནི་མ་ཤི་བ་ཡར་ལངས་རྒྱུ་བྱུང་བ་དེ་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན་བསམ་ནས་ལམ་སང་ཁ་ནས་ཐོག་མ་དེ་སངས་རྒྱས་བགྲང་མི་ཉན་རེད། ཐོག་མ་དེ་བླ་མ་འདོན་དགོས་ཀྱི་རེད། བྱས་ཙང་། འོ་དེ་ཡིན་དུས་ཙང་ནས་ད་བླ་མ་ཡང་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་དེ་སངས་རྒྱས་རང་གིས་མདོ་ནང་གསུངས་ཡོད་རེད་བ། ང་མ་འོངས་པ་མཐའ་མའི་ཚུལ་གྱིས་ང་ཁྱོད་རང་གི་འགྲོ་དོན་ལ་ཡོང་གི་ཡིན་གསུངས་ཡོད་དུས་སོ་སོ་རང་ཉིད་ཀྱི་སེམས་པ་ལ་ད་དེ་ཚོ་གསུངས་བཞག་དེ་འདི་ཨ་ཡེ་མ་ཡེ་ཨ་ལེ་འདྲ་མི་འདྲ་དྲན་འོང་མ་རེད། སོ་སོ་གི་བླ་མ་སོ་སོ་གི་ཅིག་གི་ཆོས་འབྲེལ་དངོས་སུ་ཐོབ་ས་སོ་སོ་གི་དེ་ནི་འོ་ད་དེ་འདྲའི་བྱས་དཔེར་ན་སྐྱབས་འགྲོ་གི་སྡོམ་པ་ཞུ་ས་དེ་ཚོ་བྲིས་དེ་ལ་དེ་ནི་སྐྱབས་སུ་མཆི། བླ་མ་འདི་དཔེ་བཀའ་དྲིན་ཆེན་པོ་ཞུ་ཡིན་བསམ་ནས་བླ་མ་འདི་ཐོག་མ་འདི་མིང་ནས་སྨོས། མཚན་འདི་སྨོས། འདི་ལ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། འོ་དེ་འདྲའི་སྐྱབས་འགྲོ་ལན་གསུམ་བྱས་དུས་དེ་ནི་གཞི་ནས་ད་ང་ད་རིང་གི་ཉིན་མོ་འདི་ཆོས་དང་ལྡན་པ་ཡག་པོ་ཅིག་སྐྱེལ་གྱི་ཡིན་ད། སོ་སོ་གི་ཉམས་ལེན་ག་བ་ཡོད་མེད་དེ་སོ་སོ་ཤེས་ཀྱི་རེད་བ། འདུལ་བའི་དབང་དུ་བྱས་ན་སོ་སོ་གི་བླ་མ་འདི་སངས་རྒྱས་ལ་བལྟ་ཡས་དེ་རྩལ་སྦྱང་དགོས་པ་རེད། འདུལ་བའི་དབང་དུ་བྱས་ན་སོ་སོ་བླ་མ་དེ་གཅིག་གི་སངས་རྒྱས་ལ་སངས་རྒྱས་ཀྱི་སྤྲུལ་པ་གཅིག་གི་སངས་རྒྱས་ཡིན་པ་ལ་མོས་པ་བྱེད་མ་ཐུབ་ན་ང་ཚོ་གི་ནང་ཆོས་ཀྱི་ཉམས་ལེན་ག་ཚོད་བྱས་པ་ཡིན་ན་ཡང་ནང་ཆོས་རྩ་བ་བརྟན་པོ་མེད་མཁན་གྱི་ཨ་ནི་ཡལ་ག་ནང་བཞིན་ཆགས་འགྲོ་གི་རེད། འོ་དེ་ཡིན་དུས་ཤིང་སྡོང་གི་རྩ་བ་དེ་བརྟན་པོ་མེད་ན་སྒང་ལ་ཤིང་སྡོང་སྐྱེས་པ་ཡིན་ན་ཕར་ཚུར་རླུང་བརྒྱབ་ན་ཕར་ཚུར་འཕྱོག་འགྲོ་གི་རེད་བ། དེ་ནང་བཞིན་ང་རང་ཚོ་གི་ཡིན་གཅིག་མིན་གཅིག་འདུལ་བའི་དབང་དུ་བྱས་ན་བླ་མ་སངས་རྒྱས་སུ་བལྟ་ཐུབ་བལྟ་དགོས་པ་རེད། ད་སྔགས་ལུགས་ཡིན་ན་བླ་མ་དེ་སངས་རྒྱས་ཙམ་མ་ཡིན་པར་རྒྱལ་བ་རྡོ་རྗེ་འཆང་རང་ལ་ལྟ་ཐུབ་པ་བྱེད་དགོས་པ། ད་འདི་སོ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 ་དགོངས་པ་བཞེས་རོགས། འདི་ངེད་ཀྱིས་ད་དམིགས་བསལ་ཞུ་མ་དགོས་པ་བྱས། འདི་ངའི་རྩ་བའི་གི་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་རེད་མ་གཏོགས་ཡང་ངས་ཆོས་ལུགས་ཀྱི་ཐོག་ལ་ཨོ་ཅིག་རྩལ་དུ་བཏོན་ནས་འགྲེལ་བཤད་རྒྱག་ཡ་མ་རེད། དེ་འདྲ་སོང་ཙང་ཨ་ལས་དེ་འདྲའི་ཅིག་ད་སོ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 ་གི་ཆོས་ཀྱི་གོ་རྟོགས་ག་ཚོད་ཡོད་ན་དེ་འདྲའི་ཡིན་པའི་ཐོག་ནས་ཡར་བཞེངས་ཡ་བྱས། ད་དོན་དག་ལ་གཉིས་ཀ་ཆོས་ལ་དད་པ་ཡོད་ན་འདྲ་མེད་ན་འདྲ་གཉིས་ཀ་ལ་ཡར་བཞེངས་ཚར་བའི་རྗེས་ལ་དེ་ནི་ཨོ་གལ་ཆེ་ཤོས་དང་པོ་དེ་ང་རང་ཚོ་ཨོ་ད་ཡར་ལངས་ཚར་ཡིན་ལབ་ནས་ལམ་སང་ཁོ་རང་འདི་བྱེད་དགོས་མ་རེད། དཔེར་ན་ཡར་ལངས་ལུགས་ལངས་སྟངས་ཅིག་ཡོད་རེད། ད་དེ་རྣམ་པ་ཚོས་དགོངས་པ་བཞེས། དཔེ་བཤད་ན་ང་རང་ཚོ་གཟུགས་པོ་ཐང་པོ་ཡིན་ན་ཡང་གཟུགས་པོ་ཡར་གཉིད་སད་ཡོང་དུས་ཙང་ནས་རྐང་ལག་དེ་ལམ་སང་ཁོ་རང་ཁྲག་ཟེར་ནས་ཡར་ཤུགས་ཆེན་པོ་ཁྱོན་ནས་ལངས་མི་ཉན་རེད། གཟུགས་པོ་ཐང་པོ་ཡིན་ན་ཡང་ཡར་གཉིད་སད་དུས་ཙང་ནས་ཉལ་ས་བུད་ནས་ཏོག་ཙམ་དཔེར་ན་ལག་པ་དེ་ཡར་སྟོན་ཡས་འདྲ་བོ། རྐང་པ་དེ་མར་ཏོག་ཙམ་མར་ག་ལ་དཔེར་ན་སྦལ་པ་ཡོད། སྦལ་པ་གིས་རྐང་ལག་བསྐུམ་སྟངས་འདྲ་བོ་བྱས་ནས་ཏོག་ཙམ་ཡར་བསྐུམ་མར་ཅིག་གློད། དེ་འདྲའི་ཚར་ཁ་ཤས་ཅིག་བྱས་ན་སྐབས་རེ་ང་ཚོ་ཉལ་སྟངས་མ་འགྲིག་པའི་དབང་གིས་རྩ་སྦྲིད་པ་ཡོད་ན་དེ་མར་སངས་འགྲོ་གི་རེད། སྐབས་རེ་ང་ཚོ་ཀྱི་ར་བཟི་ནས་གཉིད་ཁུག་པ་དང་སྐབས་རེ་ཉལ་སྟངས་ཀྱོག་ན་གཉིད་སད་ཡོང་དུས་ང་ཚོ་སྐེ་ལ་ཡང་ཟུག་རྒྱག་ཡ་སྐེད་པ་ན་ཡ་ཡོང་གི་འདུག་བ། འོ་དེ་འདྲ་ཡོང་གི་ཡོད་ཙང་ང་ཚོ་ཐོག་མ་དེ་ཡར་ལངས་དུས་སོ་སོ་ག་འདྲས་ཉལ་བཞག་ལབ་ནས་འདི་ལ་སོ་སོ་གཟུགས་པོ་འདི་ལ་བསམ་བློ་ཅིག་བཏང་། གཟུགས་པོ་འདི་རང་བཞིན་གྱིས་ཡག་པོ་བྱས་ནས་གཉིད་ཉལ་ཡོད་ན་ལྷོད་ལྷོད་བྱས་ལམ་སང་ལངས་བྱས་ན་འགྲིག་གི་འདུག་འདི་མེད་ན་ཏོག་ཙམ་རྐུབ་བཀྱག་སྒང་ལ་གཉིད་ཁུག་པ་ནང་བཞིན་ཨ་ནི་ཡང་དེ་འདྲས་ཅིག་ག་ལ་བ་རེད། ཉལ་སྟངས་ཁ་སྦུབ་ལོག་ནས་ཉལ་བ་དེ་འདྲའི་འདྲ་མི་འདྲ་བྱས་ཡོད་ན་ཏོག་ཙམ་གཟུགས་པོ་འདི་རྐང་ལག་འདི་རྐང་ལག་བཞི་འདི་ཏོག་ཙམ་བརྐྱང་བསྐུམ་ཚར་ཁ་ཤས་ཅིག་བྱས། ཤུགས་ཆེན་པོ་མེད་པ་ཤུགས་ཆུང་ཆུང་བྱས། འདི་ཏོག་ཙམ་ཤུགས་འབྲིང་བྱས། ཏོག་ཙམ་ཤུགས་ཆེ་བྱས། དེ་ནས་ཡར་གཟུགས་པོ་འདི་ཡར་ཅིག་ཁ་ལ་དཀྲུག་དཀྲུག་བཏང་ཐུབ་ན་ཡང་གཟུགས་པོ་ཆ་ཚང་འདི་དཔེར་ན་ཁྱི་གི་གཟུགས་པོ་ལ་ཡང་ཁྱི་དེ་ཚོ་ཨེ་འདྲ་བྱེད་ཀྱི་འདུག་ཆུ་ནང་ནས་ཡར་ཐོན་པ་ཡིན་ན་གཟུགས་པོ་དཀྲུག་དཀྲུག་བཏང་གི་འདུག་འདི་འདྲ་བོ་གཟུགས་པོ་འདི་དཀྲུག་དཀྲུག་ཅིག་བཏང་ཐུབ་ན་ཡག་པོ་རེད། འདི་མེད་ན་ཡང་ཡར་ཅིག་བཞེངས། དེ་ནས་སོ་སོ་ཡར་ལངས་ཚར་དུས་དེ་ནས་ཤར་རྒྱག་པ་ཅིག་གསང་སྤྱོད་ནང་ལ་འགྲོ། སོ་སོ་ལ་ཆབ་གསང་ནད་ན་ཚ་གང་ཡང་མེད་ན་སྤྱིར་བཏང་གི་ཆབ་གསང་དུས་ཚོད་དེ་སོ་སོ་ཧ་གོ་གི་རེད་བ། དེ་ཆབ་གསང་དེ་བ་གི་མེད་ན་སྔ་པོ་ལངས་ཚར་དུས་ཆབ་གསང་དེ་ང་རྗེས་ལ་མ་གཏོགས་མེད་བསམ་ནས་ཡང་ཅིག་སྔོན་ལ་ཨུ་ཚུགས་རྒྱག་དགོས་ཡོད་མ་རེད། གཅིན་པ་དང་བཙོག་པ་གཉིས་ཀ་མེད་ན་མེད་རེད། གསང་སྤྱོད་ནང་ཕར་ལམ་སང་སོ་བཀྲུ་ཡས་རེད། སོ་བཀྲུ་སྟངས་ཚོ་ངས་ཞུས་ཚར་ཡིན་པ། སོ་སོ་སོ་དེ་དཔེ་ང་ཚོ་གི་མི་ཚེ་ནང་ལ་འཕྲོད་བསྟེན་བྱེད་ཡས་ལ་སོ་སོ་གི་སོ་དེ་དཔེ་གལ་ཆེན་པོ་རེད། མང་པོ་ཅིག་གིས་སོ་ལ་དཔེ་སྣང་ཆུང་དང་མཐོང་ཆུང་བྱེད་ཀྱི་འདུག་བ། ཕ་མ་ཚོ་ཡིན་ན་སྤུ་གུ་ལ་རྔ་མ་ག་ཚོད་དགོས་དགོས་སྤྲད། དགོང་མོ་ཡིན་ན་སྤུ་གུ་ལ་དོ་སྣང་མ་སྤྲད། སྔ་མོ་སྤྲད། སྤུ་གུ་སོ་རུལ། འདི་གིས་སྤུ་གུ་གི་ཀླད་པའི་གི་འཚར་ལོངས་ལ་དཔེ་གནོད་ཀྱི་རེད། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་ང་ཚོ་གི་སོ་དེ་གཟུགས་པོ་ནང་ནས་ཨ་ནི་སོ་དེ་གལ་ཆེན་པོ་དཔེ་ཆགས་ཡོད་རེད། དེ་ཡིན་ཙང་ང་ཚོ་སོ་དེ་བདག་ཉར་བྱེད་ཡས་ལ་ཐོག་མ་དེ་སོ་དེ་མ་རུལ་བ་དང་མ་ཆག་པ་དང་ཚོ་བྱེད་ཡག་ཏུ་ལྟ་དགོས་པ་རེད། དེ་ཡིན་དུས་ཙང་ནས་རྣམ་པ་ཚོས་དེ་འདྲའི་ཅིག་ཐུགས་ལ་འཇགས། སྤུ་གུ་ཚོ་ལ་མངར་མོ་དེ་འདྲ་ག་རེ་སྤྲད་པ་ཡིན་ན་དེ་སྤྲད་ཚར་བའི་རྗེས་ལ་ཁ་ལ་ཆུ་ཞིག་བླུགས་ནས་ཆུ་བཞེས་བཏང་ནས་མར་ཤོར་ཡས་འདྲ་བོ། སོ་སོ་རང་ཉིད་ཡིན་ན་ད་སོ་སོ་མཁྱེན་གྱི་རེད་བ། དེ་ནི་ ཨོ་དེ་འདྲ་བྱས་ད་སོ་ལ་བདག་ཉར་བྱས་ལ་ཐོག་མར་གྱི་སོ་དེ་ཡག་པོ་བཀྲུ་དགོས་རེད། སོ་བཀྲུ་སྟངས་དེ་སོ་སོ་སོ་ལ་ལྟ། འདི་སོ་སོ་དགོངས་པ་བཞེས་རོགས། འདི་ངས་འདི་ནས་ཞུ་གི་མེད་དེ། སོ་བཀྲུས་འདི་ནས་ལྕེ་ལེ་བྲད་ཡས་འདི་རེད། ལྕེ་ལེ་མ་བྲད་པ་འགའ་ཞིག་གིས་ལྕེ་ལེ་ཁྱོན་བྲད་རྒྱུ་ཡོད་མ་རེད། ཁ་ལག་བྲོ་བ་བརླག་གི་ལབ་ཀྱི་འདུག་འདི་སོ་སོ་གི་བསམ་བློ་བཏང་སྟངས་རྣམ་རྟོག་དང་སོ་སོ་རང་ཉིད་ཀྱིས་བཟོས་བཞག་རེད་མ་གཏོགས་འདི་ལྕེ་ལེ་འདི་ལ་ལྟ་དགོས་པ་རེད། སོ་སོ་ལྕེ་ལེ་འདི་གཙང་མ་ཡིན་ན་རང་བཞིན་གྱིས་ཤུགས་ཆེན་པོ་བྲད་དགོས་ཡ་གང་ཡང་ཡོད་མ་རེད། ལྕེ་ལེ་དེ་དྲེག་པ་དེ་འདྲ་འདུག་ན་ཏོག་ཙམ་དྲེག་པ་འདི་མར་ཏོག་ཙམ་མར་གཡུག་དགོས་པ་རེད། མར་བྲད་བྲད་བྱས་ནས་ལྕེ་ལེ་དེ་ལྡིང་ལྡིང་ལ་ལྕགས་འདྲ་བོ་ལ་དེ་འདྲ་ཤུགས་ཆེན་པོ་བཙུགས་མི་ཉན་རེད། འདི་རྣམ་པ་ཚོའི་ཐུགས་ལ་བཞག་འདི་འདྲ་བྱས། ལྕེ་ལེ་བྲད་ཚར་བའི་རྗེས་ལ་ང་ཚོ་གི་ལྕེ་ལེ་གི་རྩ་བ་ཡོད་ས་འདི་ལ་ང་ཚོ་མིད་པ་འགྲམ་འདི་ལ་གཅིག་ཡོད་པ། ད་འདི་ནར་ནར་འདྲ་བོ་ཆུང་ཆུང་ཅིག་ཡོད་པ། འདི་ལ་ཐུག་མ་ཐུག་འདྲ་བོ་ཅིག་ཐོག་ནས་ཨག་ལབ་ཡ་ཅིག་ང་ཚོ་སྐྱུག་པ་ཁ་ལ་སྐྱུག་པ་ཡར་སྐྱུག་པའི་སྟངས་ཀ་འདྲ་བོ་བྱས་ན་འགྲིག་འདུག་འོ་དེ་འདྲ་བྱས་ན། འོ་དེ་རྣམ་པ་ཚོ་གིས་དེ་འདྲ་ཅིག་བྱས་ན་ར་དེ་མ་ཐག་ཏུ་དེ་ནས་ཅིག་གི་ཁ་ལ་ཅིག་གི་མིག་ནང་ནས་མིག་ཆུ་སླེབས་འདྲ་པོ། སྣ་ཁུང་ནང་ནས་ཏོག་ཙམ་ཡང་སྣབས་ཆུ་སླེབས་འདྲ་པོ་དེ་འདྲས་ཡོང་གི་རེད། ཨ་དེ་འདྲས་སོང་ཙང་འདི་མ་སླེབས་ནས་ཨུ་ཚུགས་རྒྱག་དགོས་ཡོད་མ་རེད། ཨ་འདི་འདྲས་བྱས་འདི་ནི་སོ་སོ་གི་སྣ་ཁུང་ལ་དོ་སྣང་སྤྲད་རོགས། དང་པོ་སོ་བཀྲུས་ཚར་བའི་རྗེས་ལ་སོ་སོ་སྣ་ཁུང་འདི་ཏོག་ཙམ་དབུགས་ཡར་མར་འགྲོ་ཡས་ལ་སོ་སོ་མཛུབ་གུ་ཅིག་བཀག་ནས་སྣ་ཁུང་འདི་རང་བཞིན་སངས་པོ་དང་ཡག་པོ་འདུག་ན་སྣ་ཁུང་ནང་ལ་ཆུ་ཏོག་ཙམ་དྲོད་འཇམ་འདྲ་པོ་ཡང་ན་ཆུ་ཏོག་ཙམ་ཚ་པོ་གི་ཆ་དེ་ཏོག་ཙམ་མང་འགྲོ་བྱས་ཏོག་ཙམ་སྣ་ཁུང་ནང་སྣ་ཁུང་རྦད་དེ་མ་ཚིག་པ་དགོས་རེད་པ། སྣ་ཁུང་ནང་ཡར་ཏོག་ཙམ་བླུགས་མར་ཅིག་བཤུས་དེ་འདྲའི་ཚར་ཁ་ཤས་ཅིག་བྱས་ན་དེ་དཔེ་ཡག་པོ་རེད། གལ་སྲིད་སྣ་ཁུང་འགག་བསྡད་ཡོད་ན་དེ་བས་ཀྱང་ཨ་ནི་སྣ་ཁུང་ནང་ལ་ཆུ་ཨ་ནི་དྲོད་འཇམ་དེ་འདྲ་ཡར་བླུགས། སྣ་ཁུང་ནང་ནས་ཅིག་ཕྱོགས་འགག་ས་དེ་དང་མ་འགག་ས་གཉིས་ཡོད་རེད་པ། དེ་ནི་འགག་ས་གི་ཕྱོགས་དེ་ལ་དང་པོ་ཆུ་ཏོག་ཙམ་ཚ་བི་བི་ཅིག་སྣ་ཁུང་ནང་ལ་ཡར་ཅིག་བླུགས་མར་ཅིག་བཤུས་དེ་འདྲས་ཅིག་གནང་ན་ཡག་པོ་འདུག་ཨ། འོ་དེ་འདྲའི་ནང་དོན་དག་སྣ་ཁུང་འདི་གཙང་མ་འདི་ཉར་འདི་རྗེས་ལ་ད་སོ་བཀྲུས་ཚར་བའི་རྗེས་ལ། སྣ་ཁུང་འདི་གཙང་མ་ཉར་ཐབས་ཀྱི་བསམ་བློ་ཅིག་བཏང་། ཧ་ཅང་གི་སྣ་ཁུང་འགག་བསྡད་པ་ཡིན་ན་ཨུ་ཚུགས་བརྒྱབ་ནས་ཞེ་པོ་མ་བྱེད་མ་གཏོགས་འདི་གིས་མིག་རྩ་དང་ཨམ་ཅོག་ལ་སྐྱོན་བྱེད་ཀྱི་རེད། འོ་དེ་འདྲའི་བྱེད་ན་མིག་དང་ཨམ་ཅོག་གཉིས་དེ་ཀླད་པའི་གི་ད་ཀླད་པ་འཁོར་སྐྱོད་བྱེད་ཡས་ལ་དངོས་གནས་ཀྱི་ནུས་ཤུགས་སྤྲོད་མཁན་གཙོ་བོ་དེ་མིག་དང་ཨམ་ཅོག་གཉིས་དེ་རེད་པ། དེ་ཡིན་དུས་ཙང་ནི་དེ་འདྲའི་གི་ཧ་ཅང་གི་ཤུགས་ཆེན་པོ་དེ་འདྲ་སྣ་ཁུང་ནང་ནས་ཤུགས་ཆེན་པོ་འབུད་རྒྱག་རྒྱབ་དེ་འདྲ་བྱས་ན་མིག་དང་ཨམ་ཅོག་གཉིས་ལ་གནོད་ཀྱི་རེད། འོ་འདི་རྣམ་པ་ཚོའི་ཐུགས་ལ་འཇགས། འདི་སོ་སོའི་དགོངས་པ་བཞེས་རོགས། འོ་དེ་འདྲ་བྱས་དེ་ནི་སོ་སོ་རང་བཞིན་གྱི་གཟུགས་པོ་ཐང་པོ་དང་དེ་འདྲ་ཡོད་ན་ཡང་སོ་སོ་གི་ཕ་མ་སྤུན་མཆེད་དེ་འདྲ་མགྱོགས་པོ་གྲོངས་ཡ་འདྲ་པོ་དང་དེ་འདྲ་ཡིན་ན་དེ་འདྲའི་རྟགས་དབང་གིས་རང་བཞིན་གྱི་སྣ་ཁུང་འགག་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་བྲིས་ཏེ་ཨ་ལས་གཅིག་དང་གཉིས་རྒྱུ་མཚན་འདི་རེད་ཟེར་ནས་ཨ་ལས་པུ་རུ་བལྟས་ནས་ངས་ཞུ་ཐུབ་ཡ་མི་འདུག་རེད་པ། དེ་ལ་ཡང་འགྲེལ་བཤད་མང་པོ་ཅིག་རྒྱབ་དགོས་འདུག་པ། དེ་ཡིན་དུས་ཙང་ནི་ཨ་ལས་བསམ་པ་ཞིག་འདི་ཡང་གནད་འགག་ཅིག་འདུག་པ་བསམ་པ་ཞིག་ཅིག་ཡང་སྣ་ཁུང་མཚམས་མཚམས་ན་ཚ་དབང་གིས་ཉི་མ་ཁ་ཤས་འགག་ཡ་དང་འགའ་ཤས་ཡང་སོ་སོ་རང་ཉིད་ཀྱི་གཟུགས་པོ་ག་ལབ་དགོས་རེད། ཨོ་ད་ཅིག་གི་ད་སྐྱོན་ཅན་དེ་འདྲའི་དབང་གིས་སྣ་ཁུང་འགག་བསྡད་ཡོང་གི་རེད། དེ་མ་ཡིན་པ་བྱས་གཟུགས་པོ་ཡག་པོ་ཡིན་པ་བྱས་ལ་གློ་བུར་དུ་ཡ་མཚན་པོ་སྣ་ཁུང་འགག་ཡ་དེ་འདྲ་ཡོང་ན། སྐབས་རེ་གཅིག་གི་ཟླ་མཚན་ཉིན་མཚན་སྐབས་ལ་སྣ་ཁུང་འགག་ཡ་ཡོང་གི་འདུག་ཨ། དེ་ཚོ་འཕྲད་དེ་གནས་ཚུལ་ལོགས་ཀ་རེད་པ། ཨོ་དེ་ཚོ་གི་གནད་འགག་ཤེས་པའི་ཐོག་ནས་ཞོགས་པ་ཡར་ལངས་ནས་སྣ་ཁུང་བཀྲུ་ཡས་དེ་མཐོང་ཆུང་ཁྱོན་ནས་མ་གནང་། སྣ་ཁུང་དེ་ཡག་པོ་ཞིག་བཀྲུས། ཨོ་དེའི་རྗེས་ལ་དེ་ནི། ཨོ་གདོང་པ་ལ་ད་ཡི་ཙི་རྒྱག་གདོང་པ་བཀྲུ་ཡས་དེ་རེད། སོ་སོ་ཡག་པོ་བྱས་བཀྲུས། ཨོ་དེ་རེད། ད་དེ་ཡིན་གཅིག་མིན་གཅིག་ཅིག་བྱེད་རོགས་ཨ། དེ་ཆགས་ཚར་བའི་རྗེས་ལ་དེ་ནི་གཞི་ནས་སོ་སོ་གི་ཨོ་ཅིག་གི་ད་དཔེར་ན་འགའ་ཞིག་འདི་ལབ་ཀྱི་འདུག་ཞོགས་པ་ཡར་ལངས་པ་དང་ཆུ་འཐུང་དགོས་ལབ་ཡ་ཅིག་འདུག་ཡར་ལངས་པ་དང་ཡིན་གཅིག་མིན་གཅིག་ཆུ་འཐུང་དགོས་ཡ་ཡོད་མ་རེད། འགའ་ཞིག་གིས་སོ་སོ་ཁ་ཞུ་སྐོམ་བསྡད་ཡོད་ན་ཡར་ལངས་དུས་ཆུ་ཅིག་འཐུང་ན་གཟུགས་པོ་ནང་ལ་འཕྲོད་བསྟེན་གྱི་རང་བཞིན་གྱི་ཆུ་དེ་དཔེ་གལ་ཆེན་པོ་ཡིན་དུས་འདི་ཅིག་མཆོད། འགའ་ཞིག་གིས་གསོལ་འདི་གསོལ་ཇ་མངར་མོ་མཆོད་ཀྱི་འདུག་བ། གསོལ་ཇ་མངར་མོ་མཆོད་ན་བཙོག་པ་བག་གི་རེད་ལབ་ནི། བཙོག་པ་བག་ཡའི་ཆེད་དུ་རེད་ལབ་ནི་ལབ་ས་ཁོ་རང་པས་ཇ་མངར་མོ་དེ་ཡིན་གཅིག་མིན་གཅིག་འཐུང་བ་ལ་ནི་ཁྲལ་རྒྱག་དགོས་དེ་རྒྱག་མི་ཉན་རེད། དེ་སོ་སོ་སོ་གི་ལུས་དཔེར་ན་རྔ་ལ་དཔག་པའི་འཆམ་འཁྲབ་ལབ་ནི་སོ་སོ་སོ་གཟུགས་པོ་འཕྲོད་བསྟེན་ལ་དཔག་པའི་ཇ་མངར་མོ་ཡིན་གཅིག་མིན་གཅིག་འཐུང་དགོས་ཡོད་མ་རེད་ར། དེ་སོ་སོ་སོ་དགོངས་པ་བཞེས། འགའ་ཞིག་ཇ་མངར་མོ་འཐུང་ན་ཡག་པོ་འདུག་བསམ་ནས་བཙོག་པ་ལ་སོགས་བག་གི་འདུག་བསམ་ན་དེ་སོ་སོ་འདོད་པ་རེད་ར། དེ་ཚང་མ་སོ་སོ་རང་ཉིད་ཀྱི་གྲོས་མི་ལ་དྲིས་ཐག་རང་གིས་བཅད་ལབ་པ་ཡིན་དུས་སོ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 ་དགོངས་པ་བཞེས། ངས་རྩ་བའི་གི་ཅིག་གི་ད་གྲོས་འདྲ་པོ་ཞུ་དགོས། རྩ་བའི་འགྲོ་སྟངས་ཅིག་འདི་ཡིན་དུས་རྣམ་པ་མི་རྣམ་པ་སྣ་ཚོགས་ཡོད་དུས་སྤྱི་ཡོངས་ཀྱི་འགྲོ་སྟངས་བྱས་ན་གདོང་པ་དེ་དུས་གདོང་པ་བཀྲུས་ཚར་བའི་རྗེས་ལ་དེ་ནི་སོ་སོ་རང་ཉིད་སྐབས་རེ་སོ་ཁ་ཤས་དེའི་སྐུ་གཟུགས་བཀྲུ་གི་འདུག་ཞུ་གི་གཟུགས་པོ་བཀྲུ་ཡས་ན་སོ་སོ་གཟུགས་པོ་བཀྲུས་བཞག་ན་འགྲིག་རོ། ཨོ་དེ་རེད། རྣམ་པ་ཚོས་དེ་འདྲ་ཞིག་ཐུགས་ལ་འཇགས། གཟུགས་པོ་སྐུ་གཟུགས་བཀྲུ་ཡས་བྱས། ཨོ་དེ་བྱས་ཏེ་གཟུགས་པོ་བཀྲུ་ཡས་བྱས། དེ་ནས་གཟུགས་པོ་བཀྲུ་མཁན་ཡིན་ན་ད་གཟུགས་པོ་བཀྲུས། དེ་མེད་ན་གཟུགས་པོ་བཀྲུ་དགོས་མ་རེད་པ། གདོང་པ་དེ་བཀྲུས། གནམ་གཤིས་གྲང་མོ་ཡིན་ན་ཞོགས་ཀས་སྔ་པོ་ནས་གཟུགས་པོ་བཀྲུ་དགོས་མ་རེད། དོན་དག་ལ་སོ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 ་གནམ་གཤིས་ཚ་པོ་ཡིན་ན། གཅིག་གི་དགོང་མོ་ཉལ་དུས་སྐབས་ལ་རྔུལ་ནག་དེ་འདྲ་ཡོད་ན་གཟུགས་པོ་ཆ་ཚང་ཅིག་བཀྲུས་ན་བསིལ་ཚ་ཚང་ཆགས་ཀྱི་རེད། དེ་སོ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 ་སྐབས་དང་དུས་ལ་སོ་སོ་དགོངས་པ་བཞེས། ད་དེ་ནི། ཨ་ནི་དེ་ནི་ད་ཁྲུས་བྱས་ཚར་བའི་རྗེས་ལ་དེ་ནི་ད་ང་རང་ཚོ་ག་རེ་བྱེད་དགོས་རེད། རླུང་རོ་བསལ་ཡ་དེ་རེད། ཁྲུས་བྱས་ཚར་བའི་རྗེས་ལ་དེ་ནི་ད་ཆོས་ཁས་མི་ལེན་མཁན་ཡིན་ན་དེ་ནི་ཁ་ཐུག་ཕར་སོ་སོ་གི་སྟབས་བདེ་པོ་བྱས་ན་ནི་རླུང་རོ་བསལ། རླུང་རོ་བསལ་སྟངས་དེ་རེད་ད། རླུང་རོ་བསལ་ཡ་ད་དེ་ཚོ་གནང་དགོས་རེད། ཨ་ནི་ཆོས་ཁས་ལེན་མཁན་ཡིན་ན་དང་པོ་ཕར་སོ་སོ་གི་ད་ལུགས་དང་མཐུན་པ་བྱས། སོ་སོ་ཁང་པ་ཆེན་པོ་མེད་ན་ནི་སྟབས་བདེ་པོ་ཐོག་ནས་མཆོད་ཁང་ནང་ལ་འགྲོ། མཆོད་ཁང་ནང་ལ་ཏོག་ཙམ་གད་ཕྱིས་བྱས་གཙང་མ་འདྲ་བོ་ཏོག་ཙམ་ཅིག་བཙོག་པ་མེད་ན་ཡང་རས་ཀྱིས་ཕར་ཕྱི་ཐག་ཅིག་བཏང་། དོན་དག་ལ་ཏོག་ཙམ་ཅིག་གནས་ཁང་ཡིད་དུ་འོང་བ་གནས་ཁང་གཙང་མ་བྱི་དོར་བྱེད་ལབ་ཡ་དེ་ཕྱག་ལེན་ལ་ཡོད་དུས་དེ་རྣམ་པ་ཚོ་མཁྱེན་གྱི་ཡོད་དུས་ད་འདི་ལག་ལེན་དེ་ཞོགས་ཀས་སྔ་པོ་དེ་འདྲས་ཅིག་བལྟ། འོ་དེ་འདྲས་ཅིག་བྱས་དེ་ཚོ་ཅིག་ཆགས་ན་དེ་ནི་མཆོད་པ་གཡོ་མེད་པ་ཅིག་བཤམས། འོ་དེ་འདྲས་ད་དེ་ཚོ་བྲིས་ཏེ་རྣམ་པ་ཚོས་དགོངས་པ་བཞེས། དེའི་རྗེས་ལ་ད་རླུང་རོ་བསལ་དང་གཅིག་གི་ད་རླུང་བུམ་པ་ཅན་བུམ་པ་ལྟར་གང་བ་དེ་བྱེད་དགོས་པ་རེད། འདིའི་བར་དུ་དེ་སོ་སོ་གི་སྐབས་དང་དུས་ལ་ལྟ་ཡ་རེད། བྲེལ་བ་ཚ་པོ་ཞུ་ཡོད་ན་དངོས་གནས་བྱས་ན་སོ་སོ་པའི་ལས་ཀ་འགྲོ་དགོས་ངེས་བྱས་ན་སྔ་ས་ས་ལངས་ན་ཚང་མ་ལས་ཀ་བྱེད་ཐུབ་ཀྱི་རེད་བ། དེ་དགོང་མོ་ཕྱི་པོ་ཉལ་ན་ཞོགས་པ་ཕྱི་པོ་མ་གཏོགས་ལངས་ཐུབ་ཀྱི་མ་རེད། ཡར་ལངས་ཚར་བ་དང་དེ་ནི་འགའ་ཤས་སོ་ཡི་བཀྲུ་ལོང་མེད་པར་ལས་ཁུངས་ལ་རྒྱུགས་འགྲོ་གི་འདུག་དུས་ཚོད་དེ་ཚང་མ་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཨ་ནི་ཅིག་ཐུགས་སྣང་མེད་པར་འཐུང་ཆུ་ཚ་དྲགས་པའི་སྐྱོན་རེད་བ། ག་རེ་ཡིན་ན་ཅིག་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ལབ་ཡ་དེ་གཅིག་པུ་དཔེ་འདོད་རྔམ་ཆེན་པོ་ཐོག་ནས་པེ་ཤ་བསགས་ཐུབ་བྱུང་ན་དེ་ནི་གཞན་པ་ཚང་མ་རྩིས་མེད་བཏང་ཡ་དེ་སོ་སོ་གི་དེང་སང་གི་གོམས་གཤིས་ངན་པ་ཅིག་ཆགས་བསྡད་ཡོད་རེད་བ། དེ་ཚོའི་གྲས་ང་ཚོ་ཕྱོགས་ནས་འགྲོ་འདི་ཕྱོགས་ལ་འགྲོ་རྒྱུ་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་དགོངས་པ་བཞེས། དེ་ཡིན་དུས་ད་འོ་དེ་འདྲ་སོང་ཙང་ད་རྣམ་པ་ཚོ་གིས་ག་རེ་དགོངས་པ་བཞེས་དགོས་འདུག་ད། ཨོ་ད་ཆོས་ཁས་ལེན་མཁན་དང་མ་ལེན་མཁན་གཉིས་ཀ་གིས་ད་ཐོག་མ་གི་རླུང་རོ་བསལ་ཡ་དང་ཨ་ནི་ཅིག་རླུང་བུམ་པ་ཅིག་བུམ་པ་ལྟར་གང་ཡ་ཡིན་དུས་འདིའི་སྔོན་ལ་ཡ་ད་ང་ཚོ་ལུས་གནད་བཅའ་ཚུལ་ལ་ནི་འོ་དེ་འདྲས་ཅིག་ཞུ་དགོས་རེད། འདི་ད་རེས་ད་མང་པོ་ཆགས་དུས་ད་འདི་ལ་མཚམས་བཞག་གི་ཡིན་རེད་བ། འོ་དེ་འདྲས་ཅིག་རྣམ་པ་ཚོ་ཐུགས་ལ་འཇགས། རྗེས་མ་མུ་མཐུད་ནས་དེ་ནི་འདིའི་རྗེས་ལ་ཡ་བཅའ་གཞི་གཉིས་པ་དེ། ཨ་ནི་ཞོགས་པ་གི་ད་སྔ་དྲོ་གི་རླུང་ད་འདིར་ད་ཐུན་དྲུག་པའི་དབང་དུ་བྱེད་ཀྱི་ཡོད། ད་ཐུན་དྲུག་པའི་དབང་དུ་བྱས་ནས་རླུང་རོ་བསལ་དང་ཅིག་གི་ཨ་ནི་རླུང་བུམ་པ་ཅན་བུམ་པ་ལྟར་གང་བ་གི་སློབ་ཚན་དེ་ཡར་སྤར་ཡ་ཡིན། འོ་འདི་ད་རྗེས་མ་མུ་མཐུད་ནས་གསན་རོགས་གནང་ཞུ་ཡ་ཡིན། དེ་དག་ཨ་ནི་གང་ཞུ་བ་རྣམས་དེ་ནི་ཕྱག་ལེན་ལ་ཐེབས་པ་ཅེས་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་དེ། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། འོ་དེ་སྨོན་ལམ་རྒྱག་ཡ་བྱས། ད་འདི་ངས་རྒྱབ་དགོས་པའི་རྒྱུ་མཚན་དེ་ཡང་འགྲེལ་བཤད་ཅིག་མ་བརྒྱབ་ན་འགྲིག་གི་མ་རེད་བ། བཅའ་གཞི་གཉིས་པའི་གི་ད་ཐོག་མ་ཡིན་དུས། དེ་ཡིན་དུས་ཙང་ནས་འདི་ན་འགའ་ཤས་ཀྱིས་སེམས་ཁུར་དྲི་ཁོ་ད་དགེ་ལུགས་པ་རེད། དགེ་ལུགས་པ་དཔེ་ཞེན་ཁོག་ཚ་པོ་འདུག་སྨོན་ལམ་འདི་མ་ཡིན་པ་རྒྱག་ཡ་ཡོད་རེད། དེ་འདྲ་ཁྱོན་ནས་དྲན་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་ངེད་ཀྱིས་འདི་ནང་ལ་ཞུ་དགོས་ཡས་འདི་ལ་ཨ་ནི་ད་ད་ལྟ་པར་ཅིག་བཏང་གི་འདུག་གོང་འདི་ལ་རྗེ་རིན་པོ་ཆེ་དང་མདུན་ལ་སྐུ་མདུན་གྱི་གོང་ས་མཆོག་གི་སྐུ་པར་ཡོད་པ་ཞིག་བཏང་གི་འདུག་འདི་བཏང་དགོས་རྒྱུ་མཚན་འདི་ད་ཁ་སང་ངས་ཞུས་ཚར་རེད་དེ། ད་རིང་སྟབས་བདེ་པོ་ཐོན་ནས་བིས་ཅིག་ཞུས་ན། འདི་ཡིན་དུས་ངེད་ཀྱིས་ད་ལྟ་ཨ་ནི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་བཤད་ཡས་ཀྱི་ཨ་ནི་རྨང་གཞི་འདྲ་བོ་འདི་ད་ང་ཚོ་ཆོས་བརྒྱུད་ཚང་མ་ནང་ལ་ཡོད་པ་རེད་དེ། ངས་གཙོ་བོ་འདི་རི་བོ་དགེ་ལྡན་པའི་ལུགས་ཀྱི་ཨ་ནི་ཅིག་ད་རྩ་རླུང་ཐིག་ལེ་གི་འདི་ལ་ཡ་ད་ང་རང་གི་བླ་མའི་བཀའ་འཁྲོལ་བ་ཡིན་དུས་འདི་ལ་གཞི་བཞག་ནས་ཞུ་གི་ཡོད་དུས། འོ་རྗེ་རིན་པོ་ཆེ་གི་བཀའ་དྲིན་དྲན་ཡ་བྱས། འདིའི་རྗེས་ལ་གོང་ས་མཆོག་ད་ལྟ་ངས་ཁྱོད་རྣམ་པ་ལ་གང་ཞིག་ཞུས་པ་དེ་ཚང་མ་ལོ་དེ་ངེད་ཀྱི་འཇོན་ཐང་ཨ་ནི་ང་ཞུ་བོ་ཅིག་དེ་འདྲ་གང་ཡང་མ་རེད། ང་སྤྱིར་བཏང་ད་མཁས་གང་ཅིག་ང་མཁས་པ་དང་དེ་འདྲ་ཡིན་བསམ་གྱི་མི་འདུག་རེད་བ། ཡིན་ན་ཡང་ད་ཏོག་ཙམ་ཅིག་ཉམས་མྱོང་ཡོད་པ་ཚང་མ་ལོ་གོང་ས་མཆོག་ཁོང་གི་ཐུགས་རྗེ་བཀའ་དྲིན་རེད། ཁོང་གིས་ང་ལོ་ཆུང་ཆུང་ལོ་18་ནས་དེ་ནས་ཕར་ཨ་ནི་ཅིག་སྔགས་ཐོག་ལ་མོས་པ་ཡོད་པ་དེ་ལ་མུ་མཐུད་ནས་རྩ་རླུང་ཐིག་ལེ་གི་ཐོག་ལ་རིག་བྱེད་རྐང་འཛིན་གྱི་ད་ལམ་ཐོག་ལ་ཡང་འགྲོ་ཡ་ལ་གོང་ས་མཆོག་གིས་ཨ་ནི་བཀའ་འཁྲོལ་བ་དང་སྐུ་མདུན་གྱི་ཐུགས་སྨོན་གནང་པ་ཡིན་དུས། དེའི་དབང་གིས་ངའི་མི་ཚེ་འདི་ལ་ད་རིག་བྱེད་རྐང་འཛིན་ལབ་ན་འདྲ། ད་ཆེད་ལས་པ་འདི་རྩ་རླུང་ཐིག་ལེ་ཐོག་ལ་ཆེད་ལས་པ་དེ་འདྲའི་ད་མཐར་ཕྱིན་པ་ལབ་ན་ནི་ཧམ་པ་རེད་མ་གཏོགས། དོན་དག་ལ་ད་འཛམ་གླིང་འདི་ནང་ལ་སྤྱི་ཚོགས་ལ་ཕན་ལ་ཕན་ཆེན་འདི་ལ་ལྷག་ཅིག་དགོས་ཡ་མི་འདུག་བསམ་པ་ཅིག་ང་རང་གདེང་ཚོད་སླེབས་ཡོད་རེད་མ་གཏོགས། ཡང་ངེད་ཀྱི་རྩ་རླུང་ཐིག་ལེ་ལ་རིག་བྱེད་རྐང་འཛིན་བྱས་ནས་ང་དཔེ་མཐུ་དང་ནུས་པ་རྫུ་འཕྲུལ་དེ་འདྲས་བྱས་ནས་དཔེ་དེ་འདྲས་ཁྱོན་ནས་ང་ལ་ཡོད་ཡོད་མ་རེད་ལ། དེ་བས་ཀྱང་དེ་ནི་སོ་སོ་ལ་ཡ་ཅིག་གི་ཉམས་རྟོགས་ཀྱི་ཐོག་ནས་དེ་འདྲས་ཞུ་ཅིག་བསྟན་ཡོད་མ་རེད་དེ། ཡིན་ན་ཡང་ད་མི་ཚེ་རི་ལ་བསྡད་ནས་རི་དྭགས་ངོ་ཤེས་ལབ་པ་ནང་བཞིན། སོ་སོ་གིས་ད་ཅིག་འཛམ་གླིང་འདི་ན་མི་ཚོ་གིས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡང་དོ་སྣང་གནང་གི་ཡིན་ན། དེ་འདྲས་ཅིག་ཡང་ངས་ཤེས་ཐུབ་ས་རེད། འདི་མི་ཚོ་ལ་ཏན་ཏན་ཕན་གྱི་རེད་བསམ་པ་ཅིག་གདེང་ཚོད་ཡོད་པའི་ཐོག་ནས་ངས་ཞུ་གི་ཡོད་དུས། ང་རང་ཚོ་གི་ཡུལ་དམ་པ་བཀའ་དྲིན་དྲན་དགོས་དུས། ངའི་གོང་དུ་ཨ་ནེ་རྗེ་རིན་པོ་ཆེ་དང་དེའི་མདུན་ལ་གོང་ས་མཆོག་གི་སྐུ་པར་བཏང་བ་དེ་འདི་རེད། སྨོན་ལམ་ཡིན་ན་ཡང་ངས་ད་ག་ནང་རྒྱབ་ཀྱི་ཡོད། དེའི་ནང་ལོགས་ལ་སྤྱི་ཡོངས་ཀྱི་སྨོན་ལམ་གྱི་ཁྱད་པར་དུ་ངས་དེ་འདྲས་ཡིན་ཙང་ཚིག་འདི་ཞུས་པ་རེད། འདི་ཡང་རྣམ་པ་ཚོའི་ཐུགས་ལ་འཇགས། འདིའི་རྗེས་ལ་ངེད་ཀྱིས་དེ་ནི་ང་རང་ཚོ་གི་སློབ་ཚན་འདི་གཙོ་བོ་དེ་རླུང་གི་སྐོར་ལ་ཡིན་དུས། འོ་དེ་ད་ཁ་སང་རྣམ་པ་ཚོས་ཀྱི་བྱེད་མཁན་ཡོད་དུས་དེའི་དམིགས་བསལ་ལ་ཞུ་དགོས་མི་འདུག་ར། འོ་དེ་མུ་མཐུད་ནས་ཞུ་ཡ་བསྐྱར་དུ་འོ་སྒོ་ནས་ཞུ་ཡ་ལ་དེ་ནི། འོ་ད་དེ་འདྲ་ཡིན། ད་རྣམ་པ་ཚོའི་ཐུགས་ལ་འཇགས་རོགས། ད་དེ་ནས་མཉམ་དུ་འདོན་ཐུབ་ན་ཡག་པོ་འདུག་ཨ། ཆོས་ཁས་མི་ལེན་ན་ཡང་ངའི་ཚིག་འདི་འདོན་ཡོང་དུས་སོ་སོ་ངོས་ནས་གང་ཡག་ཡག་གི་རྗེ་རིན་པོ་ཆེ་སྔོན་མ་བྱུང་མྱོང་རོགས། འདི་ཆོས་ཁས་མི་ལེན་ན་ཆོས་ཁས་མི་ལེན་ན་རྗེ་རིན་པོ་ཆེ་དངོས་སུ་བོད་གངས་ཅན་ལྗོངས་ལ་ཕེབས་ཨ་མདོ་ལུང་པ་འཁྲུངས་པ་དེ་ཁས་ལེན་གྱི་རེད་བ། རྒྱལ་བ་རིན་པོ་ཆེ་ཡིན་ན་ཡང་བོད་གངས་ཅན་ལྗོངས་ཀྱི་ཨ་མདོ་ལུང་པ་ལ་རྗེ་རིན་པོ་ཆེ་དང་དེ་ནི་ཕ་ཡུལ་གཅིག་པ་རེད་དོ། འདི་ཡིན་དུས་འོ་དེ་འདྲའི་འཁྲུངས་པ་དེ་ཁས་ལེན་དགོས་དེ་ཁོ་གཉིས་བཀའ་དྲིན་ཆེན་པོ་ག་ཚོད་ཡིན་པ་དེ་ཁོ་གཉིས་ཀྱི་གསུང་དེ་ཚོ་ལ་བལྟས་པ་ཡིན་ན་ང་ཚོ་ཤེས་ཀྱི་ཡོད་དེ། དེ་འདྲའི་ཐོག་ནས་ཚིག་དེ་འདོན་རོགས་གནང་། དེ་ནི་བདག་གིས་ཇི་སྙེད་བསགས་པའི་དགེ་བ་དེས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་ཡིན་ཏེ་ང་རང་ཚོ་གི་ལྟ་བའི་དཔྲལ་བའི་མིག་དང་ཨ་ནི་ཁ་ས་ཁོག་པའི་སྙིང་དེ་འདྲའི་ང་རང་ཚོ་དུས་རྒྱུན་གསུང་སྲོལ་ཡོད་པ་ཡིན་དུས་ད་ག་རང་ཆགས་ཀྱི་ཡོད་རེད། ང་ཚོ་གི་ལྟ་བའི་མིག་དང་ད་ཁོག་པའི་སྙིང་འདྲ་བོ་གོང་ས་མཆོག་ཡིན་དུས་ཁོང་སྐུ་ཚེ་ཞབས་པད་བརྟན་ན་ང་ཚོ་བོད་པ་ཙམ་མ་ཡིན་པ་འཛམ་གླིང་ཀུན་ལ་ཡང་ཞི་བདེ་བརྟན་ལྷིང་ཆེན་པོ་ཅིག་ད་ཁ་བསྒྱུར་དགོས་ཡོད་རེད་ལ། མུ་མཐུད་ནས་ད་མགྱོགས་པོ་ཁ་བསྒྱུར་ཐུབ་ཡས་ཡོང་གི་ཡོད་དུས་ང་ཚོ་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་ཡས་ལ་ང་ཚོ་གི་སྙིང་ཁོང་རུས་པའི་གཏིང་དུས་དང་རྣམ་པ་ཀུན་ཏུ་ཅིག་ཆོས་དང་དེ་ནས་སློབ་སྦྱོང་ག་རེ་ཉིན་ཤས་བྱེད་པ་ཡིན་ན་དགེ་བ་ཅིག་བསགས་དུས་ཕན་སེམས་ཀྱི་ཀུན་ནས་བསླངས་ནས་བྱ་བ་གང་ཞིག་བྱེད་པ་དེ་ཚང་མ་ལ་དགེ་བའི་ངོ་ལ་འགྲོ་དུས། འོ་དེ་ཚོ་བྲིས་ཏེ་བསྔོ་བ་ཅིག་བརྒྱབ་འཕེན་པ་ཅིག་བཏང་ན་གལ་ཆེན་པོ་ཡོད་དེ། གོང་ས་མཆོག་གི་ཨ་ནི་བསྟོད་པ་དེ་ཡང་འདོན་རོགས་གནང་། སྨོན་ལམ་དེ་ཡིན་གཅིག་མིན་གཅིག་འདོན་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རླུང་གི་རྣལ་འབྱོར་རིན་པོ་ཆེ། མ་བྱས་པ་རྣམས་སྤྱོད་གྱུར་ཅིག། སྤྱོད་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། རྣམ་པ་ཚང་མ་ལ་ཨ་ནི་སྐུ་གསུང་ཐུགས་ལྗགས་ཅིག་ལེགས་པར་གསན་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་འདུག། ཨ་ནི་ཞུ་དན་རྒྱག་དགོས།